རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་ད་ལྟ་ཡོད་ས་དེ་ནི་རྒྱ་གར་གྱི་བྱང་ཤར་གྱི་གྲོང་ཁྱེར་རྡོ་རྗེ་གླིང་ལ་ཡོད། ང་ཚོ་དེ་སླེབས་དགོས་ཡ་དེ་རྒྱུ་མཚན་གཙོ་བོ་དེ་ང་ཚོ་བོད་ཀྱི་དུས་བབ་ཀྱི་ང་ཡི་བཙན་བྱོལ་བའི་ལས་རིམ་ཆེད་དུ་དེ་བྱང་ཤར་ཁུལ་ལ་སྐོར་སྐྱོད་བྱེད་པར་ཡོང་ཡིན། ང་ཚོ་དེ་སྐོར་སྐྱོད་བྱེད་པའི་རིང་དེ་ལ་ཨ་ནི་བོད་རང་བཙན་འཐབ་རྩོད་པ་དང་བོད་དོན་ལས་འགུལ་བ་བསྟན་བརྩོན་འགྲུས་ལགས་ཨ་ནི་ཐུག་སོང་། བསྟན་བརྩོན་འགྲུས་ལགས་ལྟ་བུ་ཆ་མཚོན་ན་ད་ལྟ་ཅིག་འདས་པའི་བདུན་ཕྲག་ད་ཟླ་བ་གཉིས་དང་ཕྱེད་ཀ་ཉི་མ་བདུན་དང་བརྒྱད་རིང་ལ་ཨ་ནི་ཧི་མ་ལ་ཡ་བགྲོད་པ་ལ་ནི་ཅིག་བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་འདི་སྤེལ་དང་སྤེལ་བཞིན་པ་རེད། དེ་རིང་ང་ཚོ་དེ་གཞུང་གཉེར་གྱི་ད་ཁྲོམ་གཞུང་དཀྱིལ་དེ་ལ་ད་ལྟ་ཐང་ཆེན་ཞིག་འདུག་ཐང་ཆེན་པོ་ཞིག་འདུག་དེ་ལ་ད་ལྟ་དེ་ཨ་ནི་གོང་ས་མཆོག་གི་གྲོས་ཆོད་ལ་ནི་ད་ལྟ་རྒྱ་གར་གྱི་ཨ་ནི་ཕབ་སྐྲུན་གནང་བའི་གློག་བརྙན་འདི་ཨ་ནི་མི་མང་འདི་ཚོ་ལ་ཨ་ནི་སྟོན་བཞིན་པའི་སྒང་ལ་རེད་ཤག་བསྟན་བརྩོན་འགྲུས་ལགས་ཐུག་པ་དགའ་སྤྲོ་བྱུང་སོང་། ཨ་ནི་ཁྱེད་རང་དེ་རིང་དེ་རྡོ་རྗེ་གླིང་ལ་ད་ལྟ་དེ་ལས་འགུལ་འདི་སྐོར་ནས་ཅིག་ངོ་སྤྲོད་ཐུང་ཐུང་ཞིག་གནང་རོགས་གནང་། ད་ད་ལྟ་ང་ཚོ་རྡོ་རྗེ་གླིང་གི་ཁྱམས་ར་ཁྲོམ་གཞུང་གི་ས་ཆ་ཅོ་ར་སྟ་ལ་ཅིག་ཅོ་ར་སྟ་ལ་ཁ་ཆེ་ལམ་གཞི་དེ་འདྲའི་གི་ས་ཆ་དེ་འདྲའི་ཅིག་ལ་སླེབས་བསྡད་ཡོད། ཨ་ནི་ང་ཚོ་ད་ལྟ་ད་ཧི་མ་ལ་ཡའི་སྐོར་སྐྱོད་ཀྱི་བོད་དོན་ལས་འགུལ་ཅིག་བྱེད་ཀྱི་ཡོད་རེད་བ། ད་དེ་རིང་ང་ཚོ་རྡོ་རྗེ་གླིང་སླེབས་བསྡད་ཡོད། ད་ལྟ་དེ་ང་ཚོ་ཐང་ལ་ཡང་འགྲོ་བཞིན་པ་འདི། ད་ལྟ་རྒྱལ་བ་རིན་པོ་ཆེའི་མཛད་འཕྲིན་གྱི་གློག་བརྙན་འདི་ད་ས་ཆ་ཁག་ཚང་མར་བསྟན་དགོས་སོང་། དེ་རིང་ང་ཚོ་ཨ་ནི་ཅོ་ར་ས་ཆའི་ཁྲོམ་གཞུང་འདི་སྐད་ལ་ཡ་ད་ལྟ་གློག་བརྙན་འདི་སྟོན་བཞིན་པ་དང་། འདི་ད་ལྟ་ད་དེ་གློག་བརྙན་ལྟ་སའི་གི་ལས་འདི་འདྲ་རྒྱ་ཆེན་པོ་ཞེ་པོ་ཅིག་ལ་མི་མང་པོ་ཅིག་ལ་སྟོན་ཐུབ་ཡ་འདི་འདྲ་ཅིག་ཡིན། ད་ད་ནི་ང་ཚོ་ལས་རིམ་འདི་ཧི་མ་ལ་ཡའི་རྒྱལ་རྒྱུད་ད་བ་ཡ་གི་ལ་དྭགས་ནས་བྱས་ནས་ཧི་མ་ཅལ་ཆ་ཚང་ཅིག་བྱས། ཨུ་ཏ་ར་ཁཱན་ཆ་ཚང་ཅིག་བྱས། ཨུ་ཏར་པྲ་དེཤ་བྱས། བི་ཧར་བྱས། འདི་ནས་སི་ལི་གུ་རི་འབྲས་ལྗོངས་ཀྱི་སྒང་ཏོག་ནས་ས་ཆ་ཚང་མ་སྐོར་ར་བརྒྱབ། ཁ་སང་ཀ་ལོན་སྦུག་བྱས། དེ་རིང་ང་ཚོ་རྡོ་རྗེ་གླིང་སླེབས་པ་འདི་འདྲ་ཅིག་ཡིན། འདིའི་ས་ཆ་ཚང་མ་ལ་ཡ་བོད་དོན་དྲིལ་བསྒྲགས་མཉམ་དུ་ད་ལྟ་རྒྱལ་བ་རིན་པོ་ཆེའི་མཛད་འཕྲིན་གྱི་གློག་བརྙན་དེ་འདི་འདྲ་བྱེད་ཀྱི་ཡོད། ད་ད་ལྟ་རྡོ་རྗེ་གླིང་ནས་ཆུ་ཚོད་ཕལ་ཆེར་5་6་གི་ལམ་ཁ་ད་རི་མཐོ་པོ་ཅིག་ལ་བསྡད་བསྡད་ཡོད། འདི་དང་འབྲེལ་ནས་ངས་བསྟན་བརྩོན་འགྲུས་ལགས་ལ་ད་ལྟ་སྐོར་སྐྱོད་ལས་རིམ་སྐོར་ནས་བཀའ་འདྲི་ཁག་ཅིག་ཞུ་ཡ་ཡིན། བསྟན་བརྩོན་འགྲུས་ལགས་ད་ལྟ་ས་ཆ་འདི་ཅིག་གནད་འགག་འདྲ་ག་རེ་ཆགས་བསྡད་ཡོད་རེད། ཁྱེད་རང་འདིར་ཕེབས་དགོས་ཡ་དེ། རེད། ད་ད་ལྟ་ས་ཆ་འདི་གནད་འགག་ག་རེ་ཆགས་ཟེར་ན། ཁ་སང་ང་ཚོ་མ་གི་མ་ནི་བན་ཇང་ས་མཚམས་འདི་ལ་ཡོད་རེད། ད་མ་ནི་བན་ཇང་ས་མཚམས་འདི་རྡོ་རྗེ་གླིང་ཤར་ཕྱོགས་ལ་བྱས། ནུབ་ཕྱོགས་ལ་བལ་ཡུལ་གྱི་ས་མཚམས། ས་མཚམས་རང་འཁེལ་གྱི་འདུག་བ། ཨ་ནི་ཕ་ནས་འདི་བར་དུ་ས་འདུ་ཕུག་བར་དུ་རྡོ་རྗེ་གླིང་ས་མཚམས་དང་བལ་ཡུལ་གྱི་ས་མཚམས་སྦྱར་བྱས། ལམ་ཁ་དཀྱུས་མ་གཅིག་བྱས་བྱས་མར་འདི་བར་དུ་ཡོང་གི་འདུག་བ། ཨ་ནི་འདི་ནས་ད་དུང་ཡང་ཏོག་ཙམ་འགྲོ་ཡ་ཏོག་འདུག་སྟེ། གང་བྱས་ང་ཚོ་རྒྱ་གར་དང་བལ་ཡུལ་གྱི་ས་མཚམས་ལ་ཡང་སླེབས་བསྡད་ཡོད། ང་ཚོ་འདི་སྔོན་ལ་ཨུ་ཏ་ར་ཁཱན་དུ་ཕྱིན་པའི་སྐབས་ལ་ང་ཚོ་ཕ་གི་ས་མཚམས་སླེབས་རེད། དར་ཆུ་ལ་ས་མཚམས་སླེབས་རེད། དར་ཆུ་ལ་ས་མཚམས་སླེབས་པའི་སྐབས་ལ་ང་ཚོ་ནུབ་ཕྱོགས་ལ་ཡང་རྒྱ་གར་བྱས། ཤར་ཕྱོགས་ལ་ཡང་བལ་ཡུལ་རེད། ད་ང་ཚོ་ཤར་ཕྱོགས་ནས་བལ་ཡུལ་ས་མཚམས་ཕ་གི་ལ་ཅིག་སླེབས་ཡོད་རེད། དེ་བལ་ཡུལ་ས་མཚམས་ཅིག་སླེབས་ཡོད་རེད། ང་ཚོ་བལ་ཡུལ་ནང་ལ་འགྲོ་ཡ་མ་བྱུང་། མ་ཕྱིན་པ་རེད། གཅིག་ནས་བལ་ཡུལ་ནང་ལོགས་ལ་ཡང་རྙོག་དྲ་ད་ལྟ་བར་དུ་རྙོག་དྲ་མང་པོ་ཅིག་སླེབས་བསྡད་ཡོད་རེད། ལྷག་པར་དུ་བོད་པ་དང་འབྲེལ་བ་ཡོད་པའི་རྙོག་དྲ་མང་པོ་ཅིག་ཡོད་རེད། ང་ཚོ་ཕ་གི་ཕྱིན་པ་ཡིན་ན་ད་དུང་དཀའ་ངལ་མང་བ་ཡོང་ཡ་རེད་མ་གཏོགས་ཅིག་ང་རང་ཚོའི་གནས་ཚུལ་འགྲེལ་བཤད་བྱེད་ཐུབ་ཡ་ལས་འགུལ་བྱེད་ཐུབ་ཡ་ཧ་ལམ་མེད་པ་རེད་ཅིག་ད་ལྟའི་གནས་སྐབས་འདི་འདྲ་ཅིག་མཐོང་སོང་། བྱས་ཙང་བལ་ཡུལ་ལ་ཡ་ད་ཕྱིན་མི་འདུག་ལབ་ཡ་མེད་པ་ཅིག་བལ་ཡུལ་ཕྱོགས་གཉིས་ནས་ས་མཚམས་ལ་སླེབས་པ་རེད་བ། ཨ་ནི་འོ་འདི་འདྲས་བྱས་ནས་དེ་གཅིག་རེད། གཉིས་ནས་དེ་རིང་རྒྱ་གར་གྱི་ད་ལོ་གཅིག་གི་དུས་ཆེན་ཆེ་ཤོས་དི་ཝ་ལི་རེད། འདི་ཡིན་པ་སོང་ཙང་ཕ་གིའི་ཚང་མ་ཅིག་དུས་སྟོན་བཏང་བསྡད་ཡོད་རེད། ང་ཚོ་ཕ་གིའི་ལས་འགུལ་ཚོགས་ས་ན་མི་འབྲེལ་བ་བྱེད་ས་མི་འདུག་དེ་མ་སོང་ཙང་དེ་རིང་ཉི་མ་སྟོང་པ་འགྲོ་ཅིག་ལ་ཨ་ནི་བལ་ཡུལ་ས་མཚམས་ལ་ད་ཅིག་རྒྱུན་རིང་ཤོས་ཅིག་འགྲོ་ཐུབ་ཡས་ཀྱི་དེ་འདྲའི་གོ་སྐབས་ཤིག་འདུག་དེ་གོ་སྐབས་དམ་འཛིན་བྱས་བྱས་དེ་རིང་ང་ཚོ་དེ་ས་འདུ་ཕུག་ལ་སླེབས་ཐུབ་ཡས་དེ་འདྲ་བྱུང་སོང་། ལགས་སོ། དེ་ས་ཆ་དེ་ད་ལྟ་བལ་ཡུལ་ས་ཆ་རང་རེད་པས། ག་འདྲ་རེད་དེ་ས་ཆ། ད་དེ་ས་ཆ་དེ་ལ་ཡ་དེ་བལ་ཡུལ་རེད། དེ་རྒྱ་གར་རེད་ལབ་ཐུབ་ཡས་མེད་རྒྱུ་ཅིག་རེད་ཤག་ལགས་སོ། དེ་བརྒྱུད་རིམ་ཕལ་ཆེར་ཀི་ལོ་མི་ཊར་40་ཙམ་ཅིག་ང་ཚོ་མོ་ཊའི་ནང་ཡོང་པའི་སྐབས་ལ་མཚམས་རེ་བལ་ཡུལ་ནང་འཛུལ། མཚམས་རེ་རྒྱ་གར་ནང་འཛུལ། ཨ་ནི་མཚམས་རེ་བལ་ཡུལ་ནང་ག་དུས་ཡོང་པ་དང་རྒྱ་གར་ནང་ག་དུས་འཛུལ་བ་འདི་ཧ་མ་གོ་ཡས་ཀྱི་འདི་འདྲའི་ས་མཚམས་ཅིག་རེད་ཤག་ཕྱོགས་གཉིས་ཆ་ནས་ཡུལ་མི་གཉིས་ཆ་ཕར་ཚུར་ཕར་འགྲོ་ཚུར་འོང་ཨ་ནི་ཅིག་བཀག་སྡོམ་རྩ་བ་ཉིད་ནས་མེད་པའི་ཐོག་ནས་འགྲོ་ཡ་འདི་འདྲའི་གི་ས་མཚམས་ཀྱི་ས་ཆ་ཅིག་རེད་ཤག་གཉིས་ནས་འདི་ནས་ད་ང་ཚོ་གངས་ཅན་ལྗོངས་ལྔ་གི་འདི་རི་མཐོ་ཤོས་འདི་འདི་ནས་མཐོང་གི་ཡོད་རེད། ད་འདི་འཛམ་བུ་གླིང་ནང་ལ་ཡང་ད་ཇོ་མོ་གླང་མ་མཐོ་ཤོས་རེད་བ། ཨ་ནི་མའུནྜ་ཀེ་2་ཟེར་མཁན་འདི་གཉིས་པ་རེད། ད་གངས་ཅན་ལྗོངས་ལྔ་འཛམ་བུ་གླིང་ནང་ནས་རི་མཐོ་ཤོས་གསུམ་པ་སླེབས་ཀྱི་ཡོད་རེད། གསུམ་པ་དེ་ཆགས་བསྡད་ཡོད་རེད། མཐོ་ཚད་8556་བྱས་བྱས་ད་འདི་མཐོ་ཤོས་ད་དེ་རིང་ང་གསུམ་པ་དེ་སླེབས་ཀྱི་ཡོད་རེད། ད་འདི་ད་ལྟ་དེ་རིང་སྤྲིན་པ་འགྲོ་གི་བཀག་འདུག་བ། དེ་མ་གཏོགས་གཞན་པ་འདི་ནས་ད་ད་ལྟ་འདིའི་ཁུལ་ནས་གངས་ཅན་ལྗོངས་ལྔ་གི་ ཅིག་ད་མཇལ་ཁ་འདི་ད་ཡག་ཤོས་ཅིག་ས་ཆ་འདི་ནས་རག་དགོས། འདི་མཐོ་ས་འདི་ནས་རེད། འདི་ནས་ད་དུས་རྒྱུན་བཤད་སྲོལ་ལ་ཨ་ནི་གངས་ཅན་ལྗོངས་ལ་ཡ་ཕ་གིའི་ཁ་ལྟ་བྱས་སྨོན་ལམ་འདེབས་ཡིན་ན་ཨ་ནི་ཞེ་པོ་ཅིག་ཡོང་གི་ལ། ད་ང་ཚོ་འདི་འདྲའི་གི་དད་པ་དང་འདི་འདྲའི་གང་ཡང་མེད། ཡིན་ནའི་ཅིག་སོ་སོའི་ཕ་ཡུལ་གྱི་ཅིག་རྣམ་པ་མཐོང་ཡ་གི་གོ་སྐབས་འདི་འདྲ་བྱུང་སོང་། འདིའི་ཆེད་དུ་ཨ་ནི་དེ་རིང་འདུག་སེ་སླེབས་ཡིན། ཧི་མ་ལ་ཡའི་སྐོར་སྐྱོད་ཧི་མ་ལ་ཡ་བགྲོད་པ་ལབ་ནས། དེའི་ལས་འགུལ་དེ་ད་འདས་པའི་ད་ཟླ་བ་གཅིག་དང་ཕྱེད་ཀ་ཉིན་གྲངས་བརྩིས་ན་ཕལ་ཆེར་ཉི་མ་80་མ་ཟིན་ཞིག་རེད་དོ། ད་དེ་རིང་བདུན་བརྒྱད་འདི་80་མ་ཟིན་ཟིན་དུས་ཙམ་པ། འདས་པའི་ད་ཟླ་བ་གཉིས་དང་ཕྱེད་ཀ་རིང་ལ་ཅིག་རྣམ་པ་ཚོ་ད་ལ་དྭགས་ནས་ཅིག་འགོ་བཙུགས་ཏེ་ནས་ས་ཆ་གནད་འགག་ཆེན་པོ་ཁ་ཤས་ཅིག་གསུང་ཐུབ་རེད་ཅིག་དེ་ཅིག་རེད། ད་ང་ཚོ་གནད་འགག་ཆེན་པོ་ད་མང་པོ་དེ་ཡོད་རེད་དེ། དེ་ནས་ད་ང་ཚོའི་བསམ་ཚུལ་ལ་ཡ་གནད་འགག་ཆེ་ཤོས་གཅིག་ལ་དྭགས་ནས་པ་ཀི་སི་ཐན་གྱི་ས་མཚམས་ལ་ང་ཚོ་ཏུར་ཏུག་ལབ་ཡ་གཅིག་ལ་འགྲོ་ཐུབ་སོང་། ཕ་གིའི་མི་མང་ཡིན་པ་ཡིན་ན་སྦལ་ཏི་མི་མང་རེད་ཤག་ཆོས་ཁ་ཆེ་བྱེད་ཀྱི་འདུག་ཡིན་ནའི་མི་རིགས་འདི་ཁོ་རང་ཚོ་རང་གི་ལབ་ཡ་ལ་ནི་བོད་པ་རང་ཡིན་ཟེར་བྱས་དེ་འདྲའི་གི་ཞེན་ཁོག་ཨ་ནི་རྒྱལ་བ་རིན་པོ་ཆེ་ལ་དད་པ་གུས་བརྩི། ཨ་ནི་ང་ཚོ་བོད་ཀྱི་མི་ཡིན་ཟེར་བྱས་དེ་འདྲའི་ཞེན་ཁོག་འཁྱེར་སྡོད་མཁན་དེ་འདྲའི་ཁག་ཅིག་དེ་འདྲའི་ཅིག་འགྲོ་ཡ་བྱུང་སོང་། དེ་ནས་ལ་དྭགས་རང་ནས་ང་ཚོ་ལ་དྭགས་བྱང་ཐང་ཉོ་མ་བར་འགྲོ་ཐུབ་སོང་། བྱང་ཐང་ཉོ་མ་ནས་ཡར་བརྩིས་པ་ན་ད་བོད་ཀྱི་ས་མཚམས་དཔེ་ཉེ་བོ་དེ་འདྲ་སླེབས་བསྡད་ཡོད་རེད། དེ་ནས་ང་ཚོ་ལ་ཧོལ་སྤི་ཏི་ཁུལ་ནས་བྱས་པ་ན་ང་ཚོ་གར་ཞ་ལུང་པ་ནང་ལ་ད་ཞང་ཞུང་གི་སྐད་ད་ལྟ་ཡིན་ནའི་མུ་མཐུད་ཅིག་རྒྱབ་བསྡད་མཁན་གྲོང་གསེབ་དགུན་ལ་ལབ་ཡ་དེ་ནང་ཡར་སླེབས་བྱས་མི་རུ་ཐུག་ཁོ་རང་ཚོའི་སྐད་དེ་ཨ་ནི་གདངས་འདི་འདྲས་ཅིག་ཡོད་རེད་ཟེར་ཅིག་གོ་ཡ་དང་། ད་ལྟ་ཡིན་པ་ཡིན་ནའི་ད་ལན་ཚྭ་བེད་སྤྱོད་བཏང་པའི་གི་སྒོ་བྱང་རེད། མཆོད་རྟེན་རེད། ཨ་ནི་ལན་ཚྭ་གི་རྡོ་བརྐོས་འདི་འདྲས་མང་པོ་ཞིག་མཐོང་ཡ་ཡོད་དེ་འདི་འདྲས་ད་བོད་ཀྱི་ཅིག་གི་ད་གུ་གེ་རྒྱལ་རྒྱུད་ཀྱི་སྐད། ཞང་ཞུང་གི་སྐད་རྙིང་པ་འདི་ད་བོད་ནང་ལ་ཡ་ཧ་ལམ་མེད་པ་འདྲ་ཅིག་བརྩི་དགོས་རེད། ཨ་ནི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་གོ་ཡ་ཡོད་མ་རེད། ཡིན་ནའི་ཕ་གིའི་ད་ལྟ་ཡིན་ནའི་སྐད་རྒྱབ་བསྡད་པ་འདི་འདྲའི་མཐོང་ཡ་འདི་འདྲའི་ཅིག་བྱུང་སོང་། འདི་ནས་སྤི་ཏི་ཁུལ་ནས་ང་ཚོ་ད་ལོ་ཙཱ་བ་རིན་ཆེན་བཟང་པོས་ཕྱག་བཏབ་པའི་དགོན་པ་དཔེ་ཆ་བཞག་ན་ལ་ལུང་ལབ་པའི་གི་ལུང་པ་འདིའི་ནང་ལ་དགོན་པ་རྩ་ཆེན་པོ་ཅིག་མཇལ་ཡ་བྱུང་སོང་། འདི་ནས་རྟ་ཕུག་དགོན་པ་འདུག་བྱས། འདི་ནས་ང་ཚོ་ཁུ་ནུ་ཁུལ་ནས་ཡང་བོད་ཀྱི་ས་མཚམས་རང་ལ་ཡ་སླེབས་ཐུབ་ཡ་འདི་ཤིབ་ཀི་ལ་འགྲམ་ལ་རྣམ་རྒྱལ་ལབ་ཡ་གྲོང་གསེབ་ཅིག་ལ་སླེབས་ཐུབ་སོང་། འདི་ནས་གནས་བཟང་ཞེས་བྱས་ཡང་འདི་ནས་ཕར་ཕྱིན་པ་ཡིན་ན་བོད་ལ་ས་ཆ་ཉེ་བོ་ཡོད་དེ་ངས་གནས་བཟང་ཞེས་བྱས་གྲོང་གསེབ་ས་མཐོན་པོ་ཞེ་པོ་ཅིག་འདི་འདྲས་བྱས་སླེབས་སོང་། འདི་ནས་ཁུ་ནུ་ས་རང་ཞེས་བྱས་འདི་ནས་ཡང་ཕྱིན་པ་ནས་ཡང་བོད་ཀྱི་ས་མཚམས་སླེབས་ས་འདི་འདྲས་སྔོན་མ་ཚོང་འབྲེལ་བྱེད་ས་འདི་འདྲས་ས་ཆ་ཅིག་ལ་འདུག་སེ་བྱས་སླེབས་སོང་། ད་འདི་ཧི་མ་ཅལ་ཁུལ་རེད། ང་ཚོ་ཨུ་ཏ་ར་ཁཱན་ནང་ལ་ང་ཚོ་དར་ཆུ་ལ་བར་དུ་ཕྱིན་པ་ཡིན། དར་ཆུ་ལ་ཁུལ་ནས་བོད་ལ་སྔོན་མ་ནས་ཚོང་འབྲེལ་བྱས་བྱས་བསྡད་དེ་ངས་འདི་འདྲའི་ཁུངས་མང་པོ་ཞེ་པོ་ཅིག་འདི་འདྲའི་ཅིག་ཐུག་སོང་། འདི་ནས་ད་ང་ཚོ་ད་ལྟ་འབྲས་ལྗོངས་ནས་ཚུར་སླེབས་རེད། ད་འདི་ནས་ཀ་བློན་སྦུག་རྡོ་རྗེ་གླིང་སྐོར་ར་བརྒྱབ་བྱས་འབྲས་ལྗོངས་ནས་ཡར་ང་ཚོ་ལ་ཆེན་བར་དུ་ཕྱིན་པ་ཡིན། དེ་ནས་རྣ་ཐོས་ལ་ལ་ཕྱིན་སོང་། སླེབས་ཡ་བྱུང་སོང་། ད་རྣ་ཐོས་ལ་ལ་ཡ་ལམ་འདི་འདྲའི་ཅིག་ད་ཅིག་ས་མཚམས་མཐོན་པོ་རང་བྱས། མདུན་ལ་ཡ་ལྕགས་ར་སྒར་དེ་ཡང་བྱས། ཕར་ཕྱོགས་ལ་ཡ་རྒྱ་མིའི་དམག་མི། ཚུར་ཕྱོགས་ལ་རྒྱ་གར་དམག་མི། ད་ཕ་གིའི་རྒྱ་མིའི་དམག་མི་ཨ་ནི་དར་དམར་བསྒྲིགས་བྱས་རྒྱ་མི་མང་ཕ་གིར་ལངས་བསྡད་ཡོད་རེད། པར་ཆས་འཁྱེར་བྱས། ང་ཚོ་འདི་ཚུར་ཕྱོགས་ལ་ལངས་ཐུབ་ཡ། འདི་འདྲའི་གི་ཐོག་ནས་ད་བོད་ཀྱི་ས་ཉེ་བོ་ཞེ་པོ་ཅིག་ཚོར་བ་འདྲ་ག་རེ་བྱུང་སོང་། ད་འདི་རེད། ད་དཔེ་དེ་ཁོང་ཁྲོ་ཟ་ནས་ངར་ནས་རེད་བ། ཡིན་ནའི་ཁྱེད་བྱས་སུ་མི་འདུག་བ། ད་ཕ་གིའི་དམག་མི་ཟིན་བསྡད་ཡོད་རེད། ཨ་ནི་རྒྱ་མིས་བོད་བཙན་གནོན་བྱས་ལོ་70་འགྲོ་གི་ཡོད་རེད། ང་ཚོ་རང་བཙན་འཐབ་རྩོད་མུ་མཐུད་བྱས་འགྲོ་གི་ཡོད་རེད། ཡིན་ནའི་ཕ་གིའི་ཅིག་ག་རེ་བྱས་ཁྱད་ཡོད་མ་རེད། ད་ཡིན་ནའི་ཅིག་ངར་ནས་རེད་བ། ཁོང་ཁྲོ་ཟ་ནས་ཅིག་བྱེད་དགོས་བསམ་ཡ་རེད་ཅིག་འདུག་བ། དེའི་ཚོར་སྣང་ཅིག་སླེབས་ཀྱི་འདུག་བ། ཨ་ནི་བྱས་ཙང་དེའི་ཚོར་སྣང་སྔ་ལོ་སྐྱིད་ལུགས་ཀྱི་ཚོར་སྣང་དེ་དཔེ་རེད་ཤག་དེའི་ཚོར་བ་སྐྱེན་པོ་ག་ཅིག་ས་ཆ་ཁེལ་དེ་དུས་ཙམ་པ་དེའི་ནང་ལ་དངོས་སུ་ཕར་འགྲོ་བྱས་བོད་དོན་སྐོར་སྐྱོད་བྱས་དེ་ལ་བོད་དོན་དྲིལ་བསྒྲགས་ཀྱི་གཏམ་བཤད་སྤེལ་བྱེད་དུས་ཙམ་པ། དབུས་སའི་གཞུང་ངོས་ནས་དེ་ལ་ཡང་ཅིག་གནོན་ཤུགས་འདྲ་བོ་དེ་འདྲ་སྔན་མ་འདྲ་བོ་ག་འདྲས་ཅིག་ཁྱད་པར་འདྲ་བོ་ཞིག་མཐོང་སོང་། མ་འདྲ་ཞུ་འདུག་ད་ལྟའི་དེ་མ་འདྲ་ཞུ་འདུག་གལ་ཝན་ལུང་གཤོང་ནང་ལ་རྒྱ་མིའི་དམག་མི་གིས་རྒྱ་གར་དམག་མི་བསད། ནད་པ་བཟོས་བྱུང་བའི་གནས་ཚུལ་འདི་ནས་བྱས་ནས་རྒྱ་གར་དབུས་གཞུང་གིས་ད་ཅིག་གི་ཁས་ལེན་འདོད་མེད་པ་ཡིན་ནའི་རྒྱ་ནག་འདི་ད་དགྲ་ཨང་དང་པོ་རེད་ལབ་ཡ་འདི་རྒྱ་གར་མི་མང་ལ་ཡང་ངོས་ཟིན་བསྡད་ཡོད། ད་ངེས་པ་རྙེད་བསྡད་ཡོད། བྱས་ཙང་འདི་འདྲ་ཡིན་པ་སོང་ཙང་། འདིའི་སྐབས་ནས་བྱས་ནས་སྤྱི་བཏང་ནས་ད་གསར་འགྱུར་བརྒྱུད་ལམ་ཁག་ལ་ཡ་གཟུགས་མཐོང་རླུང་འཕྲིན་ཁག་རྒྱ་གར་གསར་འགྱུར་བརྒྱུད་ལམ་ཁག་མང་པོ་ཅིག་ནང་ལ་ཡ་ད་མངོན་གསལ་དོད་པོ་ཅིག་བྱས་ བོད་ཀྱི་གནས་ཚུལ་འདི་དྲིལ་བསྒྲགས་བྱེད་གོ་སྐབས་ཡང་བྱུང་ཡོད་རེད། ད་ད་ལྟ་ལས་འགུལ་འདི་སྤེལ་བྱས་ད་ཟླ་བ་གཉིས་གསུམ་ཙམ་ཅིག་འགྲོ་གི་ཡོད་རེད། དེའི་དུས་ཚོད་དེའི་ནང་ལ་ད་ཧི་མ་ལ་ཡའི་རྒྱལ་རྒྱུད་ས་མཚམས་བོད་ཀྱི་ས་མཚམས་འགྲམ་རང་ལ་ཡ་ཕྱིན་བྱས་ལས་འགུལ་སྤེལ་གྱི་ཡོད་ནའི་རྒྱ་གར་གཞུང་གིས་བཀག་སྡོམ་ཅི་ཡང་མ་བྱུང་། མ་འོངས་པ་ད་ནི་ཡར་འགྲོ་བའི་སྐབས་ལ་ད་ལྟ་གོ་ཧ་ཊི་བརྒྱུད་ནས་ཨ་ནི་ཨ་རུ་ན་ཅལ་ཕར་རྟ་དབང་ཁུལ་སླེབས་འགྲོ་གི་རེད། ཨ་རུ་ན་ཅལ་ལ་ད་བོད་ཀྱི་ས་མཚམས་ཀྱི་ས་ཆ་མང་པོ་ཡོད་རེད། ད་ག་ཚོད་འགྲོ་ཐུབ་ཀྱི་ཡོད་མེད་ཧ་གོ་མི་འདུག་དེ་ཡིན་ནའི་སོ་སོའི་ཐོག་ནས་ས་མཚམས་གང་ཉེ་ཉེ་འགྲོ་ཐུབ་ཡ་ལ་འབད་བརྩོན་ཅིག་དང་། ཨ་ནི་ས་གནས་ཡུལ་མི་ལ་བོད་དོན་དྲིལ་བསྒྲགས་བྱེད་ཡ་དེ་ད་ད་ལྟ་དངོས་སུ་ལས་འགུལ་འགོ་ཚུགས་པ་ནང་བཞིན་ད་ཕར་ཆ་ཚང་མཇུག་སྒྲིལ་བས་ན་ཕལ་ཆེར་ཟླ་བ་བཞི་ཙམ་ཅིག་གི་ལས་འགུལ་ཆགས་འགྲོ། ལགས་སོ། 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 ལགས་སོ།